དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་མི་རི་ཀའི་རྒྱལ་སའི་ནང་ཨ་རིའི་གཞུང་དང་གྲོས་ཚོགས་གོང་འོག་གི་གནད་ཡོད་འཐུས་མི་སོགས་དང་མཇལ་འཕྲད་གནང་ཞིང་། བོད་དོན་ཁྲིམས་འཆར་ལ་རྒྱབ་སྐྱོར་དང་བོད་དོན་ཐད་མུ་མཐུད་རྒྱབ་སྐྱོར་ཡོང་བའི་འབོད་སྐུལ་གནང་བ། རྒྱ་གར་རྒྱ་ནག་ཏུ་འཚོགས་བཞིན་པའི་རྒྱུད་གཅིག་ལམ་གཅིག་གི་ཚོགས་ཆེན་དུ་ཚོགས་ཞུགས་མ་བྱས་པ་འདི་ནི་རྒྱ་གར་གྱི་ས་མཚམས་དང་འབྲེལ་བའི་མངའ་དབང་གཅིག་གྱུར་གྱི་ལངས་ཕྱོགས་དང་འབྲེལ་བ་ཡོད་པ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་བཞིན་ཡོད་པ་རེད། བོད་པའི་བུད་མེད་སློབ་ཕྲུག་ཞིག་ལ་རིགས་རྫས་རིག་པ། Genetic Studies། གཙུག་ལག་རབ་འབྱམས་པའི་སློབ་ཚན་གྱི་ནང་གསེར་གྱི་རྟགས་མ་ཐོབ་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150བོད་ཟླ་9པའི་ཚེས་5དང་ཕྱི་ལོ་2023ཕྱི་ཟླ་10པའི་ཚེས་19གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་གསེར་གྱི་རྟགས་མའི་གཟེངས་རྟགས་ཕུལ་ནས་ལོ་ངོ་16འཁོར་བའི་དུས་དྲན་གྱི་མཛད་སྒོ་ཞིག་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་ཁང་ཞིག་གི་ནང་བསྐོང་ཚོགས་གནང་ཞིང་། མཛད་སྒོའི་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་ནེན་སི་པེ་ལོ་སི་མཆོག། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་ཨ་མི་རི་ཀའི་གློག་བརྙན་འཁྲབ་སྟོན་པ་རི་ཆར་གྷེར་ལགས། གཞན་ཡང་གྲོས་ཚོགས་ཀྱི་འཐུས་མི་མེག་གྷ་ཝན་དང་ཁི་རིས་སི་མིཐ། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་མི་སྣ་དང་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པའི་མི་སྣ་མང་པོ་ཞིག་ཆེད་ཕེབས་གནང་འདུག། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་ནེན་སི་པེ་ལོ་སི་དབུས་གསུང་བཤད་གནང་མཁན་གྱི་གྲོས་ཚོགས་ཀྱི་འཐུས་མི་རྣམ་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་ཆེན་པོ་ཞུས་གནང་སོང་ལ། བོད་ཀྱི་རང་དབང་གི་འཐབ་རྩོད་ལ་མུ་མཐུད་རྒྱབ་སྐྱོར་གནང་རྒྱུ་ཡིན་པ་གསུངས་ཡོད་པ་རེད། ལྷག་པར་དུ་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་སློབ་ཁྲིད་འགོག་ཐབས་དང་བོད་ཀྱི་ཆོས་དང་རིག་གཞུང་ཉམས་ཆག་གཏོང་ཐབས་བྱེད་བཞིན་པར་མཐའ་གཅིག་ཏུ་ངོ་རྒོལ་ཡོད་པ་གསུངས་ཡོད་པ་རེད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་མི་རི་ཀའི་རྒྱལ་སའི་ཁུལ་མཛད་རིམ་ཧ་ཅང་མང་པོ་ཞིག་ཡོད་པ་ནས། བསྟན་འཛིན་བདེ་སྐྱིད་ལགས་ཀྱིས་ཕྱི་ཚེས་17དང་18ཉིན་གཉིས་ཀྱི་མཛད་རིམ་སོ་སོ་སྙན་སྒྲོན་ཞུ་རྒྱུ་ནས། ཐོག་མར་ཕྱི་ཚེས་17ཉིན་གྱི་མཛད་རིམ་དང་འབྲེལ་བའི་གནས་ཚུལ་འདི་གསན་གཟིགས་གནང་རོགས་གནང་། Richard, I just want to thank you so much. And to you, thank you so much to the leadership now, to you. ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་ནན་སི་པེ་ལོ་སི་མཆོག་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་མི་རི་ཀའི་གྲོས་ཚོགས་ནས་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་16འཁོར་བའི་དུས་ཚིགས་སྲུང་བརྩི་ཞུས་གནང་སོང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ད་ལྟ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སིའི་ནང་གཞུང་འབྲེལ་ཕྱོགས་བསྐྱོད་གནང་བཞིན་པ་དང་འཕྲོས། ཕྱི་ཟླ་10པའི་ཚེས་17ཉིན་ཨ་མི་རི་ཀའི་གྲོས་ཚོགས་ཚོགས་ཁང་ཞིག་གི་ནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལོ་ངོ་16གོང་ཨ་མི་རི་ཀའི་གྲོས་ཚོགས་ནས་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་པའི་དུས་སྟོན་མཛད་སྒོ་ཞིག་སྲུང་བརྩི་ཞུས་གནང་སོང་། མཛད་སྒོ་སྲུང་བརྩི་དང་འབྲེལ་སྐབས་དེར་ལྕམ་ནན་སི་པེ་ལོ་སི་མཆོག་ནས་ཨ་མི་རི་ཀའི་ཆབ་སྲིད་ཚོགས་པ་གཉིས་དབྱེ་མེད་ཀྱིས་བོད་དོན་ལ་རྒྱབ་སྐྱོར་གནང་གི་ཡོད་པ་དེ་ནི། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚོགས་པ་གཉིས་ཟུང་འབྲེལ་གྱི་རྒྱབ་སྐྱོར་དེ་ཐོབ་པ་བྱུང་ཐུབ་ཡོད་པ་དང་། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ངང་ཞུ་ཐུབ་པའི་རེ་བ་གནང་གི་ཡོད་ཅེས་གསུངས་གནང་སོང་། It's that His Holiness has brought us together in a bipartisan way, wouldn't you say, Chris? And གནད་དོན་འདི་དང་འབྲེལ་སྐབས་དེར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། ཨ་ནི་རྒྱལ་བ་རིན་པོ་ཆེ་དགུང་ལོ་90ཕེབས་པའི་སྐབས་དེ་ལ་ཡ་ད་ང་ཚོ་ལོ་གང་འཚམ་ཅིག་ཨ་ནི་རྒྱལ་སྤྱིའི་གི་འཚེ་བ་མེད་པ་དང་ཞི་བདེ་གི་ལོ་ཟེར་ཡ་ཅིག་རྒྱལ་བ་རིན་པོ་ཆེ་གིས་ད་བཀའ་སློབ་གནང་བསྡད་ཡ་དེ་གས་དེ་དེ་འདྲའི་སྲུང་བརྩི་ཞུ་ཡ་དང་དེ་འདྲའི་འབྲེལ་བའི་ཐོག་ནས་ད་དོན་དག་གཙོ་བོ་གསུམ་བཞི་ཞིག་སྒང་ལ་ཡ། དེ་ཡང་ཐེངས་འདིའི་མཛད་སྒོ་འདི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད། རྒྱལ་སའི་མངའ་ཁུལ་གྱི་ས་གནས་བོད་རིགས་ཚོགས་པ་ཐུན་མོང་ནས་གོ་སྒྲིག་ཞུས་པ་ཞིག་ཆགས་ཀྱི་འདུག། མཛད་སྒོའི་ཐོག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་རི་ཆར་གྷེར་ལགས་གཙོས་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ། དེ་བཞིན་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་ཡང་ཆེད་ཕེབས་གནང་འདུག། སྐབས་དེར་འདི་ག་རླུང་འཕྲིན་ཁང་ལ་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝིན་ལགས་ནས། What China is doing is pathetic. ཉེ་ཆར་རྒྱ་ནག་གཞུང་གིས་སྟོན་དུས་སློབ་འགོ་བཙུགས་པ་དང་བསྟུན། དཀར་མཛེས་ཁུལ་གྱི་གཞུང་གཉེར་སློབ་གྲྭ་ཁག་ཏུ་གསར་དུ་བསྡུས་པའི་འཛིན་གྲྭ་ཚང་མའི་ནང་བོད་ཀྱི་སྐད་ཡིག་གི་ལམ་ནས་སློབ་ཚན་སློབ་ཁྲིད་མེད་པ་བཟོས་པ་དེ་ནི། རྒྱ་ནག་གཞུང་གིས་བོད་ཀྱི་སྐད་དང་རིག་གཞུང་རྩ་མེད་བཟོ་ཐབས་བྱེད་བཞིན་པ་བློ་འཚབ་ཆེན་པོ་ཡོད་པ་དང་། དེ་ཡང་བོད་ཀྱི་སྐད་དང་རིག་གཞུང་རྩ་མེད་བཟོ་དགོས་པའི་རྒྱུ་མཚན་དེ་ནི། རྒྱ་ནག་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་དང་། དེ་བཞིན་འཚེ་བ་མེད་པ་དང་བྱམས་སྙིང་རྗེ་གི་བཀའ་སློབ་ལམ་སྟོན་རྣམས་ལ་ཞེད་སྣང་བྱེད་ཀྱི་ཡོད་པ་གསུངས་གནང་སོང་། པར་ལེན་ཕྱོགས་སྒྲིག་པ་ནོར་བདེ་ལགས་མཉམ་དུ་ང་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཀྱིས་གནས་ཚུལ་འདི་སྙན་སྒྲོན་ཞུ་གི་ཡོད། ཡང་ཕྱི་ཚེས་18་ཉིན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཨ་མི་རི་ཀའི་གྲོས་ཚོགས་འོག་མའི་རྒྱ་ནག་ལས་དོན་ཐོག་གི་དམིགས་བསལ་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་མའིག་གྷ་ལ་གྷར་དང་། ཡང་ཚོགས་ཆུང་དེའི་གནད་ཡོད་འཐུས་མི་རཱ་ཇཱ་ཀྲིཤ་ན་མུར་ཏི། དེ་བཞིན་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་ནེན་སི་པེ་ལོ་སི་མཆོག་དང་ཟུར་མཇལ་གནང་བའི་གནས་ཚུལ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སིའི་ནང་གཞུང་འབྲེལ་ཕྱོགས་ཕེབས་གནང་བཞིན་པའི་ཁྲོད། ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཁག་ཅིག་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ། བོད་རྒྱ་དཀའ་རྙོག་སེལ་རྒྱུ་གི་ཁྲིམས་འཆར་ཐད་ལ་རྒྱབ་སྐྱོར་ཤུགས་ཆེ་དང་གང་མགྱོགས་གཏན་འབེབས་ཡོང་བའི་རེ་བ་གནང་གི་ཡོད་ཅེས་གསུངས་ཀྱི་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ད་ལྟ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སིའི་ནང་བོད་རྒྱ་དཀའ་རྙོག་སེལ་རྒྱུའི་ཁྲིམས་འཆར་ལ་རྒྱབ་སྐྱོར་ཐོབ་སླད་ཞུ་སྐུལ་གནང་བཞིན་པའི་ཁྲོད། སྤྱི་ཟླ་10་པའི་ཚེས་18་ཀྱི་སྔ་དྲོ། ཨ་མི་རི་ཀའི་གྲོས་ཚོགས་འོག་མའི་རྒྱ་ནག་ཐོག་གི་དམིགས་བསལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་མའིག་གྷ་ལ་གྷར་ལགས་དང་། ཡང་ལས་དོན་ཚོགས་ཆུང་དེ་ཡི་ཚོགས་མི་མཐོ་གྲས་ཡིན་པ་སྐུ་ཞབས་རཱ་ཇཱ་ཀྲིཤ་ན་མུར་ཏི་ལགས་རྣམ་གཉིས་དང་མཇལ་འཕྲད་གནང་སོང་། And we talked about the plight of the Tibetan people. We have to do everything. དེ་ཡང་གྲོས་ཚོགས་འཐུས་མི་སྐུ་ཞབས་རཱ་ཇཱ་ཀྲིཤ་ན་མུར་ཏི་ལགས་ཀྱིས་བོད་ནང་གི་བོད་མི་ཚོ་རྒྱ་ནག་དམར་ཤོག་ཚོགས་པའི་དྲག་གནོན་འོག་གདུག་རྩུབ་མྱོང་བཞིན་པ་རྣམས་ལ་ང་ཚོའི་ནུས་ཤུགས་ཆ་ཚང་སྤུངས་ནས་རྒྱབ་སྐྱོར་གནང་རྒྱུའི་གནད་དོན་ཁག་ཅིག་གི་སྐོར། དེ་རིང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་མཇལ་མོལ་སྐབས་བཀའ་བསྡུར་བྱུང་ཡིན་པ་གསུངས་གནང་སོང་ལ། A hard look at it. We have to do whatever we can to help the Tibetan people and keep pushing. དེ་བཞིན་བོད་རྒྱ་དཀའ་རྙོག་སེལ་རྒྱུའི་ཁྲིམས་འཆར་དེ་ལ་ཡང་མུ་མཐུད་རྒྱབ་སྐྱོར་གནང་གི་ཡིན་ཅེས་གསུངས་གནང་སོང་། I think it has a lot of support here in Congress. It's just a question སྐུ་ཞབས་མའིག་གྷ་ལ་གྷར་ལགས་ནས་ཀྱང་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་གཏན་འབེབས་ཡོང་བའི་རེ་བ་ཆེན་པོ་གནང་གི་ཡོད་པ་དང་། དེ་མ་ཟད་ཁྲིམས་འཆར་དེར་ཨ་མི་རི་ཀའི་ཆབ་སྲིད་ཚོགས་པ་དབྱེ་མེད་ཀྱི་གྲོས་ཚོགས་འཐུས་མི་ཚོས་རྒྱབ་སྐྱོར་ཤུགས་ཆེ་གནང་གི་ཡོད་པ་ནན་བརྗོད་གནང་སོང་། Well, all the more reason why I think leaders in Congress, Republicans and Democrats, need to stand up. ལྷག་པར་དུ་རྒྱ་ནག་གཞུང་གིས་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཁག་ཅིག་ལ་སྐྱོན་བརྗོད་རབ་དང་རིམ་པ་བྱེད་བཞིན་པར་མ་ལྟོས་པར། རྒྱ་ནག་གཞུང་གིས་བོད་ནང་བོད་མི་རིགས་རྩ་མེད་བཟོ་ཐབས་བྱེད་བཞིན་པ་དེར་མུ་མཐུད་སྐྱོན་བརྗོད་བྱེད་དགོས་པ་གསུང་གི་འདུག། དེ་བཞིན་སྲིད་སྐྱོང་མཆོག་ནས་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ལྕམ་ནན་སི་པེ་ལོ་སི་མཆོག་དང་ཡང་མཇལ་འཕྲད་གནང་ཡོད་པ་དང་། དེ་ཡང་མཇལ་མོལ་སྐབས་རིང་མིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དང་བསྟུན། གྲོས་ཚོགས་ཚོགས་གཙོ་ཟུར་པ་ལྕམ་ནན་སི་པེ་ལོ་སི་མཆོག་གིས་དབུས་པའི་གྲོས་ཚོགས་འཐུས་མི་ཁག་ཅིག་བཞུགས་སྒར་རྡ་རམ་ས་ལར་གདན་ཞུ་གནང་རྒྱུའི་གནད་དོན་ཁག་ཅིག་གི་སྐོར་གྲོས་བསྡུར་གནང་ཡོད་པ་རེད་འདུག། གཞི་རྩའི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་རྟེན་གཞི་བྱས་པའི་ཨ་རིའི་གྲོས་ཚོགས་སུ་ཕེབས་ཏེ། བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་གཏན་འབེབས་ཡོང་ཐབས་གཙོ་བོ་གྱུར་བའི་བོད་དོན་གྱི་གནད་དོན་དང་འབྲེལ་བའི་ཞུ་སྐུལ་གནང་བ་དེ། སྲིད་སྐྱོང་གི་ལས་གནས་འོག་ཐེངས་བཞི་པ་དེ་ཆགས་ཀྱི་འདུག། གྲོས་ཚོགས་མདུན་ནས་པར་པ་པ་སངས་དོན་ལྡན་ལགས་མཉམ་དུ་ང་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཀྱིས་གནས་ཚུལ་འདི་སྙན་སྒྲོན་ཞུ་གི་ཡོད། ཕྱི་ཚེས་18་ཉིན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་རྒྱལ་ཡོངས་གསར་འགོད་མཐུན་ཚོགས་སུ་བོད་དོན་དང་འབྲེལ་བའི་གཏམ་བཤད་གནང་ཞིང་། སྲིད་སྐྱོང་མཆོག་གིས་བོད་ཀྱི་ད་ལྟའི་གནས་བབ་དང་བོད་རྒྱ་འབྲེལ་མོལ་གྱི་གནས་བབ། ཡང་བོད་ཀྱི་གནད་དོན་འདི་རྒྱལ་སྤྱིའི་ནང་གནད་འགག་ཇི་ཙམ་ཆགས་ཀྱི་ཡོད་མེད་སོགས་ཀྱི་སྐོར་ངོ་སྤྲོད་དང་དྲི་བ་དྲིས་ལན་གནང་ཡོད་པ་རེད། གནས་ཚུལ་རྒྱས་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་དབང་ནོར་བུ་ལགས་ཀྱིས་སྙན་སྒྲོན་གནང་གི་རེད། Religious freedom does not exist. སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གཏམ་བཤད་གནང་སྐབས་སུ། ཨ་རིའི་རྒྱལ་ཡོངས་གསར་འགོད་ལྷན་ཁང་ཟེར་བ་དེའི་ཚོགས་མི་དྲུང་ཆེ་པུ་ནམ་ཤར་མ་ལགས་ཞུ་བས་གཙོ་སྐྱོང་གནང་ཡོད་པ་དང་། ཁོང་གིས་དེ་ཉིན་ཐོག་མར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གི་སྐོར་ངོ་སྤྲོད་གནང་བའི་རྗེས་སུ། དེ་ནས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས། The environmental and ecological importance of Tibet is not only for Tibet, but it's global. བོད་ཀྱི་ས་ཁྱོན་དེ་ནི་ཀི་ལོ་མི་ཊར་གྲུ་བཞི་མ་ས་ཡ་གཅིག་དང་ཚེག་ལྔ་ཙམ་ཡོད་པ་དང་། ང་ཚོ་བོད་མིའི་ངོས་ནས་བོད་དེ་གངས་རི་ར་བས་བསྐོར་བའི་ཡུལ་ཟེར་བཞིན་ཡོད་པ་དང་། ནུབ་ཕྱོགས་པ་ཚོས་བོད་མཐོ་སྒང་ལ་འཛམ་གླིང་གི་ཡང་ཐོག་ཟེར་བ་དང་། ཨེ་ཤ་རྒྱལ་ཁབ་ཁག་གིས་བོད་ལ་ཨེ་ཤ་ཆུ་བོའི་འབྱུང་ཁུངས་ཟེར་བ་དང་། རྒྱ་ནག་གི་ཚན་རིག་ཉམས་ཞིབ་པ་ཚོས་ད་ཆ་བོད་མཐོ་སྒང་དེ་ལ་འཛམ་གླིང་གི་སྣེ་གསུམ་པ་ཞེས་འབོད་བཞིན་ཡོད་པར་བརྟེན་ནས། བོད་མཐོ་སྒང་གི་འཁྱགས་རོམ་དང་གཏན་ཆགས་འཁྱགས་རོམ་དེ་དག་ནས་ཐོན་པའི་གཙང་ཆུས་ཨེ་ཤ་རྒྱལ་ཁབ་10་དང་མི་འབོར་ཐེར་འབུམ་གཅིག་དང་གྲངས་ཆུང་བརྒྱད་ཀྱི་ཆུའི་དགོས་མཁོ་དེ་བོད་མཐོ་སྒང་ནས་ཐོན་བཞིན་ཡོད་པ་ལ་བརྟེན་ནས་ཡིན་པ་སོགས་ཀྱི་གལ་གནད་སྐོར་འགྲེལ་བརྗོད་གནང་གདའ། དེ་ནས་ཡང་སྲིད་སྐྱོང་མཆོག་གིས། So over the last 20 years, Chinese government has moved all the Tibetan nomadic communities into sedentarized communities. དེ་བཞིན་རྒྱ་ནག་གཞུང་གིས་འདས་པའི་ལོ་20་རིང་བོད་ནང་གི་བོད་མི་འབྲོག་པ་རྣམས་བཙན་དབང་གིས་གནས་སྤོ་གཏོང་བ་སོགས་ཀྱི་སྐོར་དམ་དྲག་ཆེ་བའི་སྲིད་བྱུས་སོགས་ཀྱི་སྐོར་དུས་ཡུན་སྐར་མ་18་ཙམ་གཏམ་བཤད་གནང་བའི་རྗེས་སུ། དྲི་བ་ཁག་ལ་དྲིས་ལན་གནང་སྟེ། རྒྱ་ནག་གཞུང་གིས་རྒྱལ་སྤྱི་དང་རྒྱ་ནག་རང་ཉིད་ཀྱི་ཁྲིམས་ལུགས་དང་འགལ་བའི་བོད་མིའི་ཐོག་ལ་ དམ་དྲག་ཅན་གྱི་སྲིད་བྱུས་འཛིན་བཞིན་ཡིན་པ་དང་། བོད་ནང་གི་ཛ་དྲག་གནས་སྟངས་དང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་ཡང་སྲིད་ཀྱི་གནད་དོན་སོགས་ལ་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་བཞིན་པ་སོགས་ཀྱི་སྐོར་ལན་འདེབས་གནང་གདའ། Now the latest report says they're not going to have Tibetan classes from primary to high school. So if དེ་བཞིན་དུ་རྒྱ་ནག་གཞུང་གིས་ང་ཚོ་བོད་མི་རིགས་ཀྱི་ངོ་བོ་རྩ་མེད་གཏོང་བའི་ཆེད་དུ་བོད་མི་བུ་ཕྲུག་ས་ཡ་གཅིག་ཙམ་རྒྱ་ནག་གི་གཏན་འཇགས་སློབ་གྲྭའི་ནང་བཅུག་སྟེ། རྒྱ་ཡིག་རྒྱ་སྐད་དང་རྒྱ་ཡི་རིག་གཞུང་སློབ་བཞིན་པ་དང་། དེ་བཞིན་ད་ལྟ་གསར་དུ་གནས་ཚུལ་ཤེས་རྟོགས་བྱུང་བའི་ནང་བོད་ཀྱི་ཤར་ཕྱོགས་དཀར་མཛེས་ཁུལ་གྱི་སློབ་གྲྭ་ཁག་ཚང་མའི་ནང་བོད་ཡིག་རྩ་བ་ནས་སློབ་ཁྲིད་བྱེད་མི་ཆོག་པའི་དམ་དྲག་བྱེད་བཞིན་ཡོད་པ་དང་། དེ་བཞིན་དམ་དྲག་དེ་རིམ་པས་བོད་ཁྱོན་ཡོངས་སུ་ལག་ལེན་བསྟར་བའི་ཉེན་ཚབས་ཡོད་པ་དང་། China wanting to call Tibet Xizang. Yes. And དེ་བཞིན་རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་ཚང་མའི་མིང་ལ་འགྱུར་བ་བཏང་སྟེ་རྒྱ་མིའི་མིང་གསར་པ་བཏགས་བཞིན་ཡོད་པ་དང་། དེ་བཞིན་ཉེ་བའི་ཆར་ལ་དབྱིན་སྐད་དུ་བོད་ལ་ཊི་བེཊ་ཟེར་ནས་འབོད་བཞིན་ཡོད་པ་དེ་ལ་ཡང་བརྗེ་པོ་བརྒྱབ་ནས་རྒྱ་སྐད་ནང་ཤིས་ཙང་ཟེར་ནས་འབོད་དགོས་པའི་བཙན་བཀའ་གཏོང་བཞིན་ཡོད་པ་དེ་དག་གི་ཐོག་ནས། བོད་མི་རིགས་ཀྱི་ངོ་བོ་དང་བཅས་པ་རྒྱ་ནག་གཞུང་གིས་རྩ་མེད་གཏོང་བཞིན་ཡིན་པ་དེ་ལ་ཆབ་སྲིད་ཀྱི་དགོས་མཁོ་མང་པོ་ཞིག་ཡོད་པ་ལ་བརྟེན་ནས་རྒྱལ་སྤྱིའི་རྒྱལ་ཁབ་དང་སྤྱི་ཚོགས་ནས་རྒྱ་ནག་གཞུང་གི་ངན་ཇུས་ལ་དབུ་མ་འཁོར་བ་གནང་དགོས་པ་སོགས་གསུངས་གདའ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལོ་ངོ་16་གོང་ཨ་མི་རི་ཀའི་གྲོས་ཚོགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཚེ་མེད་ཞི་བའི་དགོངས་པ་དང་། ལྷག་པར་དུ་འཛམ་གླིང་འདིའི་སྟེང་བྱམས་བརྩེའི་ཉམས་ལེན་གྱི་ཐོག་ནས་ཞི་བདེ་བསྐྲུན་ཐབས་སོགས་ཀྱི་རླབས་ཆེན་གྱི་མཛད་པ་ཁག་ལ་ཆེ་བསྟོད་མཚོན་ཆེད། ཨ་མི་རི་ཀའི་གྲོས་ཚོགས་ཀྱིས་ཞི་བའི་མི་སེར་ལ་གནང་བའི་གཟེངས་རྟགས་མཐོ་ཤོས་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་པར། བོད་མི་ཚོས་ཕྱིར་དྲན་ཞུ་བའི་ཕྱོགས་སྒྲིག་གི་ལེ་ཚན་ཞིག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གིས་བཙན་བྱོལ་ནང་གི་བོད་མི་རྒན་གཞོན་ཁག་ཅིག་ལ་ད་རིང་གི་ཉིན་མོའི་གལ་གནད་དང་འབྲེལ་བའི་སྐོར་བཅར་འདྲི་ཞུས་པར། སྒང་ཏོག་གནས་སྡོད་བོད་མི་བསོད་ནམས་སྟོབས་རྒྱལ་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གྲོས་ཚོགས་ཁང་ཆེན་དུ་གདན་ཞུས་ཀྱིས་ཨ་རིའི་གྲོས་ཚོགས་ནས་ཆེ་མཐོང་དང་གུས་བཀུར། དེ་བཞིན་རྒྱབ་སྐྱོར་གྱི་རྣམ་པའི་ཐོག་འདི་ལྟ་བུའི་ཆེས་མཐོའི་གཟེངས་རྟགས་འབུལ་བར་བོད་མི་ཚང་མར་དགའ་ཚོར་ཆེན་པོ་བྱུང་ཡོད་པ་གསུང་གི་འདུག། གདན་འདྲེན་ཞུ་མཁན་ཨ་རིའི་སྲིད་འཛིན་རང་ཕེབས་ནས་གཟེངས་རྟགས་འབུལ་བ་དེ་ཧ་མ་ཟད་ཧ་ལས་ཡག་གི་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག། འདིའི་ཆ་ནས་ང་ཚོ་ཚང་མ་ལོག་དགའ་ཚོར་ཆེན་པོ་ཞེ་དྲག་བྱུང་བ་འདི་ནང་ནས་བོད་མི་ཚང་མ་ལོག་དངོས་གནས་དྲང་གནས་ཆེ་མཐོང་ཆེན་པོ་ཞེ་པོ་ཅིག་ལ་གུས་བརྩི་ཞུ་གི་ཡོད། དེ་སོང་ཙང་དེ་ད་རེས་གཟེངས་རྟགས་དེ་དངོས་གནས་བྱས་ན་ང་ཚོ་སྒང་ཏོག་ལ་ཡ་ལོ་རྟག་པར་རེ་ཞིག་མཛད་སྒོ་དེ་ཞུ་གི་ཡོད་རེད། གཞོན་ནུའི་དབུ་ཁྲིད་གནང་ནས། ད་རེས་སྒང་ཏོག་ལ་ཡ་ཆུ་རྒྱུན་ཆེན་པོ་ཞིག་བྱུང་རྗེས་ཨ་ནི་ས་གནས་གཞོན་ནུ་ཁག་ཚོ་ཕར་ཚུར་ཕར་རོགས་པ་ལ་ཐད་བྱས་ཨ་ནི་འདིའི་བྱས་ནས་ད་མཛད་སྒོ་དེ་ཞུ་ཐུབ་ཡོད་མ་རེད། ང་ཚོས་དེ་ལ་དྲན་རྟེན་དེ་ཏན་ཏན་ཞུ་གི་ཡོད་རེད། དེ་སོང་ཙང་ང་ཚོ་ཚང་མ་ལོག་སེམས་གཏིང་ནས་དགའ་ཚོར་ཆེན་པོ་ཞིག་ཞུ་གི་ཡོད། དེའི་ཉིན་མོ་དེ་ད་རེས་དེ་ད་ལོ་16་ཕྱིན་པ་དེ་བྱས་ནས་དེ་དགའ་པོ་ཞེ་དྲག་ཞིག་བྱུང་ཞུ་གི་ཡིན། ཡང་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་སུ་གནས་སྡོད་ཕ་པད་མ་ཚེ་བརྟན་ལགས་ཀྱིས་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གྲོས་ཚོགས་ནས་འདི་ལྟ་བུའི་གཟེངས་རྟགས་ཤིག་འབུལ་བར་ཁོང་དང་ཁོང་འདྲ་བའི་བོད་མི་ཚང་མའི་སེམས་ནང་བདེ་བ་དང་དགའ་ཚོར་དཔག་ཏུ་མེད་པ་བྱུང་སོང་ཞེས་གསུང་གི་འདུག། ཁོང་སངས་རྒྱས་ཡིན་ཙང་ཨ་ནི་ང་ཚོ་དེ་གནང་བ་དེ་ལ་ཐུགས་དགའ་པོ་ཞེ་པོ་བྱུང་། མ་ཟད་ཨ་ནི་འཛམ་གླིང་མི་ཚང་མ་ཡོངས་ཀྱིས་ཨ་ནི་དེ་ལ་དགའ་ཚོར་དང་ཚོར་བ་དང་ཚང་མ་ཡག་པོ་ཞེ་པོ་ཅིག་བྱུང་བ་རེད། ཨ་ནི་དེ་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་བཞིན་སྒང་ཏོག་གནས་སྡོད་བོད་པའི་གཞོན་སྐྱེས་ཚེ་རིང་སྟོབས་རྒྱལ་ལགས་ཀྱིས་འཛམ་གླིང་ནང་གི་མང་གཙོའི་རྒྱལ་ཁབ་ཆེ་ཤོས་དང་སྟོབས་ཆེན་རྒྱལ་ཁབ་ཞིག་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གྲོས་ཚོགས་ཀྱིས་གསེར་གྱི་གཟེངས་རྟགས་འབུལ་བར་དགའ་ཚོར་ཆེན་པོ་བྱུང་ཡོད་པ་རེད་འདུག། སྐྱབས་མགོན་རིན་པོ་ཆེ་ལ་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་རྟགས་མ་འདུག་སེ་འབུལ་བཞེས་གནང་ཡ་ཐག་གཅོད་བྱུང་བ་རེད་འདུག་སེ་གནས་ཚུལ་གོ་བ་ཙམ་གྱིས་ནི་ད་སེམས་པའི་ནང་ལ་དགའ་ཚོར་ཤུགས་ཆེན་པོ་ཞིག་བྱུང་། གང་ཡིན་ལགས་ཞུ་རེ་ཅན་ད་ཅི་ཨ་རི་སྲིད་འཛིན་འཛམ་གླིང་ནང་ལ་ད་ཅི་སྟོབས་ཆེན་མང་གཙོའི་རྒྱལ་ཁབ་ཅིག་སོང་ཙང་དེ་འདྲའི་གི་ཅི་གྲོས་ཚོགས་ཅིག་གིས་ད་གསེར་གྱི་རྟགས་མ་སྲིད་འཛིན་ནི་ཨ་ནི་རྟགས་མ་དེ་རང་གི་དེ་ད་ཅི་ཨང་ཀི་དང་པོ་འདྲ་བོ་རྩ་བའི་ཞི་དྲག་ནང་ལོགས་ནས་ཞི་བའི་གི་རྟགས་མ་མཐོ་ཤོས་དེ་འབུལ་གྱི་ཡོད་པ་ཅིག་དེ་འདྲས་ཅིག་ཡོད་པ་ཙམ་ད་ཨ་ནི་དགའ་ཚོར་ཆེན་པོ་ཞེ་པོ་ཅིག་བྱུང་བྱས་ནས་ཞུ་ཡ་ཡིན། ཡང་ཁོང་གིས་མུ་མཐུད་གསུངས་དོན་དུ། སྐབས་དེ་དུས་ཁོང་བྱང་འབྲས་ལྗོངས་ཀྱི་ཐང་གུག་ཞེས་པའི་འབྲོག་པའི་ས་ཁུལ་ཞིག་ཏུ་གནས་སྡོད་བྱེད་བཞིན་ཡོད་པ་དང་། ཁོང་དང་ཁུལ་དེར་གནས་སྡོད་བོད་མི་ཚང་འཛོམས་ཀྱིས་ཉིན་དེར་ཞོགས་པ་བསང་གསོལ་དང་ཁྱིམ་ཚང་ཞིག་གི་ནང་བོད་མི་ཚང་མ་མཉམ་འཛོམས་ངང་གསར་འགྱུར་བརྒྱུད་ལམ་ཞིག་གི་ཐོག་ཨ་རིའི་གྲོས་ཚོགས་ཁང་ཆེན་དུ་གོང་ས་མཆོག་ལ་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་པའི་མཛད་སྒོ་ཐད་གཏོང་བརྒྱུད་མཇལ་རྒྱུ་བྱུང་ཡོད་པ་གསུང་གི་འདུག། ཨ་ནི་ད་འདི་ཉིན་འབུལ་གྱི་ཡོད་ཧ་གོ་ཡོད་ཙང་ང་ཚོ་གང་ཐང་གུག་ལ་ཡོད་པའི་གི་ཨ་ནི་ཅིག་བོད་རིགས་ཚང་མ་རྦད་དེ་ཞོགས་སྔ་པོ་ནས་ཡར་ཅིག་ལྷ་གསོལ་བྱས་དེ་འདྲས་བྱས། ཨ་ནི་དགོང་དག་ད་རྩ་བའི་ད་དེང་སང་ནང་བཞིན་ གློག་བརྙན་དེ་འདྲ་མང་པོ་ལྟ་ཡ་ཡོད་མ་རེད། ད་ཡིན་ན་དེ་དུས་སྐབས་སུ་ད་ཅིག་ཡང་དེ་ས་ཆ་ཁ་ཤས་ཅིག་ལ་དེ་འདྲ་ཡོད་རེད། དེ་འདྲའི་ནང་འཛོམས་བྱས་ནས་BBC་རེད། CNN་རེད། དེ་འདྲའི་ཅིག་ལ་ཐད་གཏོང་ཅིག་བསྟན་བྱས་ནས་ང་ཚོ་འདི་ཅིག་ཆ་ཚང་ལྟ་ཡ་རག་སོང་། དེ་ལྟ་བ་ལ་བརྟེན་ནས་ད་ཅིག་འདིའི་ནང་ལ་དམིགས་བསལ་གྱི་གྲོས་ཚོགས་ཀྱི་རྟགས་མ་རེད། དེ་ཡིན་ནའི་ཨ་རིའི་སྲིད་འཛིན་ཆིབས་བསྒྱུར་གནང་ཡ་རེད། བཀའ་སློབ་ད་རིམ་བཞིན་མང་པོ་ཞིག་གནང་ཡོད་པ་སོང་ཙང་ད་དེ་གཟེངས་རྟགས་འདི་ཆེ་ལོས་ག་རེ་ཡོད་མེད་དང་ཨ་རིའི་ངོས་ནས་གལ་ཆེ་ཆུང་ག་འདྲ་ཡོད་མེད་འདི་འདྲས་ཀྱི་ཅིག་མཐོང་རྒྱུ་རག་པ་དང་འདི་འདྲས་སོ་སོའི་ཚོར་བ་དེ་ད་དགའ་ཚོར་ཆེན་པོ་རུ་ཞུ་བྱུང་བྱས་ནས་ཞུ་ཡ་ཡིན། དེ་བཞིན་བོད་མི་བསོད་ནམས་སྟོབས་རྒྱལ་ལགས་ཀྱིས་གོང་ས་མཆོག་ལ་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་པའི་ཉིན་མོ་དེ་བོད་མི་ཚང་མས་དྲན་གསོ་བྱ་དགོས་པ་ཞིག་དང་ཁོང་རང་ཉིད་ནས་གོང་ས་མཆོག་ལ་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་པའི་སྐུ་པར་ཞིག་དྲན་རྟེན་གྱི་ཆེད་དུ་ཉར་ཚགས་བྱས་ནས་མ་འོངས་པར་བོད་དོན་བདེན་མཐའ་གསལ་སྐབས་སྐུ་པར་དེ་བོད་ལ་འཁྱེར་ཐུབ་པ་བྱེད་ཀྱི་ཡིན་ཞེས་གསུང་གི་འདུག། གལ་སྲིད་ང་ཚོ་བོད་རང་སྲིད་རང་སྐྱོང་བྱུང་བ་ཡིན་ནའི་སྐུ་པར་དེ་མཉམ་དུ་འཁྱེར་འགྲོ་ཡ་རེད། བོད་ལ་ཡར་འཁྱེར་འགྲོ་ཡ་གི་རེ་བ་རྒྱག་གི་ཡོད་རེད། མ་འོངས་པ་དེ་འདྲ་ཡོང་སྲིད་ཀྱི་རེད་བ། མ་ཡོང་པ་དེ་ཡོང་གི་མ་རེད་བ། ག་དུས་ཡིན་ནའི་ཡོང་སྲིད་ཀྱི་རེད། ང་མེད་ནའི་ངའི་གཞུག་གུ་ལོ་གཞོན་པ་ཚོས་ད་ག་ནང་བཞིན་གྱི་དྲན་རྟེན་ལ་འཁྱེར་འགྲོ་མདོག་ཁ་པོ་རེད་ཟེར་ང་རའི་བསམ་བློ་བཞག་ནས་བསྡད་ཡོད་ཞུ་ཡ་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཕྱི་ལོ་1957ལོར་རྒྱ་གར་ནང་སངས་རྒྱས་སྐུ་མྱ་ངན་ལས་འདས་ནས་ལོ་2500འཁོར་བའི་དུས་དྲན་སྐབས་བྷ་ན་རས་ཧིན་རྡུ་གཙུག་ལག་སློབ་གཉེར་ཁང་ནས་གོང་ས་མཆོག་ལ་ཆེ་བསྟོད་གསེར་གྱི་གཟེངས་རྟགས་ཐོག་མ་དེ་འབུལ་བཞེས་མཛད་ཡོད་པ་དང་། དེ་ནས་གོང་ས་མཆོག་བཙན་བྱོལ་དུ་ཞབས་སོར་འཁོད་པ་ནས་བཟུང་ད་བར་འཛམ་གླིང་ནང་གི་རྒྱལ་ཁབ་33ཙམ་ཞིག་ནས་གོང་ས་མཆོག་ལ་ཆེ་བསྟོད་གཟེངས་རྟགས་155ལྷག་འབུལ་བཞེས་མཛད་ཡོད་པའི་ཁོངས་སུ། དཔེར་ན་ནོ་བེལ་ཞི་བདེའི་གཟེངས་རྟགས། ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་སོགས་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཨ་མི་རི་ཀར་རྟེན་གཞི་བྱས་པའི་རན་ཌོབ་སློབ་ཆེན་གྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གཅུང་མོ་རྗེ་བཙུན་པད་མ་ལགས་སུ་Pearl S. Buck གཟེངས་རྟགས་དེ་འབུལ་རྒྱུ་གསལ་བསྒྲགས་བྱས་འདུག། གཟེངས་རྟགས་བྱ་དགའ་དེ་དངོས་སུ་ཕྱི་ལོ་2024ཟླ་བ་བཞི་པའི་ནང་འབུལ་གཏན་འཁེལ་ཡོད་པ་རེད། འདིའི་སྐོར་གནས་ཚུལ་རྒྱས་པ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་པའི་སྤྱི་ཚོགས་ནང་ལ་གཟིགས་པ་ཡིན་ན་ད་མི་བོད་ཕྲུག་ཁྱིམ་སྡེ་ནས་ཐོན་པའི་སློབ་ཕྲུག་ག་ས་ག་ལ་འདུག་ཨ། ད་དེ་ཚོ་གང་ག་ལོག་དེ་འདྲས་ཡོང་ཡག་དེ་ཚོ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རེད། ཨ་ནི་དེ་ནས་ང་གཅིག་པོ་མ་རེད། བོད་ཕྲུག་ཁྱིམ་སྡེ་ནང་ལས་ཀ་བྱེད་མཁན་ཁྱིམ་ཚང་ཨ་མ་ལགས་དང་རྒན་ལགས་དང་ད་མ་བྱན་དང་ལས་ཀ་བྱེད་མཁན་མི་མང་པོ་ཞེ་པོ་ཅིག་ཡོད་རེད་པ། དེ་རྗེས་གང་ག་ལོག་ཕྲུ་གུ་ཡར་ལྟ་རྟོག་བྱེད་མཁན་བྱས་ཙང་ང་ཚོ་གང་ག་ལོག་མཉམ་རུབ་ཐོག་ནས་ཨ་ནི་དཀའ་ལས་བརྒྱབ་བྱས་ནས་ཨ་ནི་འབྲས་བུ་དེ་སྨིན་པ་རེད་བསམ་གྱི་རེད་པ། དུས་རབས་20པའི་ལོ་རབས་30ཡི་ནང་སྙན་གྲགས་ཆེ་བའི་ཨ་མི་རི་ཀའི་བུད་མེད་རྩོམ་པ་པོ་ལྕམ་Pearl S. Buck ལགས་ནི། ནོ་བེལ་རྩོམ་རིག་གཟེངས་རྟགས་བཞེས་མཁན་ཨ་མི་རི་ཀའི་བུད་མེད་ཐོག་མ་དེ་ཡིན་ཞིང་། ཁོ་མོའི་མཚན་གནས་རྗེས་དྲན་གྱི་གཟེངས་རྟགས་འདི་ནི་བུད་མེད་དང་ཕྲུ་གུའི་རང་དབང་སྲུང་སྐྱོབ་དང་ཤེས་ཡོན་གོང་འཕེལ་སོགས་ཀྱི་ཐོག་ཕྱག་ལས་གནང་མཁན་འཛམ་གླིང་གི་བུད་མེད་དག་ལ་ཕུལ་སྲོལ་ཡོད་པ་བཞིན། སྐུའི་གཅུང་མོ་རྗེ་བཙུན་པད་མ་ལགས་ཀྱིས་ད་བར་བཙན་བྱོལ་གྱི་བོད་ཕྲུག་སྟོང་ཕྲག་མང་པོའི་ཤེས་ཡོན་གོང་མཐོར་དང་འབྲེལ་བའི་མཛད་རྗེས་ཁག་ལ་ཆེ་བསྟོད་སླད་འབུལ་གཏན་འཁེལ་བ་ཞིག་ཡིན་འདུག། རན་ཌོབ་མཐོ་སློབ་ཀྱི་གཙོ་འཛིན་ལྕམ་སུའུ་ཨོ་ཊི་རོ་ལན་སི་ལགས་ཀྱིས་རྗེ་བཙུན་པད་མ་ལགས་སུ་གཟེངས་རྟགས་དེ་འབུལ་གཏན་འཁེལ་བ་འདི་ནི་ཁོང་ཚོའི་གཟི་བརྗིད་ཡིན་པ་གསུངས་འདུག་ཅིང་། སྐུའི་གཅུང་མོ་རྗེ་བཙུན་པད་མ་ལགས་ནི་གཟེངས་རྟགས་དེ་བཞེས་མཁན་མི་སྣ་བདུན་པ་དེ་ཆགས་ཀྱི་ཡོད་པ་རེད། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་གཞོན་སྐྱེས་མང་པོ་ཅིག་སློབ་སྦྱོང་ཡག་པོ་ཞེ་དྲག་བྱུང་ཡོད་རེད། ད་སློབ་སྦྱོང་བྱས་པ་ཚོས་གཞོན་སྐྱེས་ཚོ་ཡར་ཕེབས་བྱས་ཨ་ནི་རྩིས་ལེན་གནང་བྱས་ང་ཚོའི་སྐབས་ལ་དཀའ་ལས་བརྒྱབ་ལས་ལྷག་ཅིག་ཨ་ནི་ཁོང་ཚོ་སློབ་སྦྱོང་ཡོད་རེད། སྔས་མ་ང་ཚོ་མཐུན་རྐྱེན་མེད་པ་དེ་ད་རེས་ཁ་སང་མཐུན་རྐྱེན་ཡོད་རེད། དེ་འདྲའི་ཡོད་དུས་གང་ལོ་གཞོན་པ་ཚོས་གང་ཡོང་ཡོང་ཅིག་གནང་བྱས་ནས་གང་ལྟར་ང་ཚོའི་དམིགས་ཡུལ་དེ་མ་འོངས་པ་འགྲུབ་ཐུབ་པ་ཅིག་ཕྱག་ལས་གནང་དགོས་རེད་བསམ་གི། སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་ལགས་ནི་ཕྱི་ལོ་1940ལོར་བོད་ཀྱི་རྒྱལ་ས་ལྷ་སར་འཁྲུངས་ཤིང་། ཆུང་དུས་རྒྱ་གར་ནང་སློབ་གཉེར་གནང་སྟེ་རིམ་པས་དབྱིན་ཡུལ་དང་སུད་སི་སོགས་ནང་ཆེད་ཕེབས་ཀྱིས་སློབ་གཉེར་གནང་བའི་རྗེས་ཕྱི་ལོ་1964ལོར་རྒྱ་གར་ལ་ཕྱིར་ཕེབས་ཀྱིས་བོད་ཕྲུག་ཁྱིམ་སྡེའི་སྤྱི་ཁྱབ་འགན་འཛིན་གྱི་ཐུགས་འགན་བཞེས་འདུག་པ་མ་ཟད། ཕྱི་ལོ་1980ལོར་བཀའ་ཟུར་རྗེ་བཙུན་པད་མ་ལགས་ཀྱི་སྣེ་ཁྲིད་འོག་བོད་ནང་དངོས་དོན་རྟོག་ཞིབ་ཀྱི་གཟིགས་སྐོར་སྐུ་ཚབ་ཐེངས་གསུམ་པ་དེ་ཕེབས་འདུག་ཅིང་། དེ་སྔ་བཙན་བྱོལ་བོད་གཞུང་གི་ཤེས་རིག་བཀའ་བློན་གྱི་ཐུགས་འགན་ཡང་བཞེས་མྱོང་ཡོད་འདུག། གཞན་ཡང་བཀའ་ཟུར་རྗེ་བཙུན་པད་མ་ལགས་ཀྱིས་ད་བར་རྒྱལ་སྤྱིའི་གཟེངས་རྟགས་མང་དག་ཅིག་བཞེས་མྱོང་འདུག་པའི་ཁྲོད། སུའེ་ཏེན་གྱི་ཕྲུ་གུའི་རང་དབང་དང་འབྲེལ་བའི་གྲགས་ཆེ་བའི་གཟེངས་རྟགས་དང་། བུད་མེད་ནུས་སྟོབས་གོང་འཕེལ་དང་འབྲེལ་བའི་གཟེངས་རྟགས། དེ་བཞིན་རྒྱ་གར་གཞུང་གི་བུད་མེད་ནུས་སྟོབས་གོང་འཕེལ་དང་འབྲེལ་བའི་གཟེངས་རྟགས། ནཱ་རི་ཤཀ་ཏི་པུ་རུ་སི་ཀར་སོགས་བཞེས་མྱོང་ཡོད་འདུག། དེ་སྔ་བོད་ཁྱིམ་སློབ་གྲྭར་འགྲིམས་མྱོང་མཁན་ཀུན་བཟང་ཚེ་འཕེལ་ལགས་ནི་ཕྱི་ལོ་1997ལོར་བོད་ནས་རྒྱ་གར་ལ་བྲོས་བྱོལ་དུ་ཡོང་ནས་རྒྱ་གར་ནང་མཐོ་སློབ་ཐོན་ཏེ་ད་ལྟའི་ཆར་ལྡི་ལིར་རྟེན་གཞི་བྱས་པའི་ན་གཞོན་ནུས་པའི་ལས་གཞི་ཡི་འགན་འཛིན་གྱི་ལས་ཁུར་ཞུ་མུས་ཡིན་འདུག། ཀྱི་ཨ་མ་ལགས་ཀྱི་དགོངས་གཞི་དེ་འདྲས་ཀྱི་ཅིག་ང་ཚོ་སོ་སོ་ཅིག་མི་ཚེ་ནང་ལ་ཧྲག་ཏག་ཏག་བྱུང་ཡ་དང་སྤྱི་ཚོགས་ལ་ཚུར་ཕན་པ་སྒྲུབ་ཡ་དེ་འདྲས་ཀྱི་བསམ་བློ་ཁོ་ར་གི་མི་ཡག་པོ་ཅིག་བསྐྲུན་ཐུབ་ཡ་དེ་ ཨ་མ་ལགས་རང་གི་ད་བཀའ་དྲིན་རང་ཡིན་བསམ་ནས་རྟག་པར་དྲན་བསྡད་ཀྱི་ཡོད། གཞི་རྩའི་ཆ་ནས་ཨ་མི་རི་ཀའི་བུད་མེད་རྩོམ་པ་པོ་ལྕམ་Pearl S Buck ལགས་ཀྱི་མཚན་གནས་རྗེས་དྲན་གྱི་གཟེངས་རྟགས་དེ་ནི་བང་ལ་དེ་ཤི་ཡི་སྲིད་བློན་ལྕམ་ཤེག་ཧ་སི་ན་ལགས་དང་། ཧྥི་ལི་པིན་གྱི་སྲིད་འཛིན་ཟུར་པ་ལྕམ་ཀོ་ར་ཛོ་ན་ཁི་ནོ་ལགས། དེ་བཞིན་ཨའི་ལན་གྱི་སྲིད་འཛིན་ཟུར་པ་ལྕམ་མེ་རི་རོ་བིན་སན་སོགས་ལ་ཕུལ་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས། རྒྱ་ནག་ནང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་འཆར་སྣང་གཙོ་གྲས་རྒྱུད་གཅིག་ལམ་གཅིག་གི་ཚོགས་ཆེན་དེ་འཚོགས་བཞིན་ཡོད་པ་རེད། འདི་ལོ་ཡང་རྒྱ་གར་ཚོགས་ཆེན་འདིའི་ཐོག་ཚོགས་ཞུགས་མ་བྱས་པ་འདིའི་ཐད་གནད་དོན་དབྱེ་ཞིབ་པ་མང་པོས་དཔྱད་གཏམ་སྣ་ཚོགས་སྤེལ་བཞིན་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་རྒྱ་གར་གྱི་ཐག་གཅོད་དེ་ནི་རྒྱ་གར་གྱི་མངའ་དབང་གཅིག་གྱུར་གྱི་གཞི་རྩའི་ལངས་ཕྱོགས་དང་འབྲེལ་བ་ཡོད་པ་གནད་དོན་དབྱེ་ཞིབ་པ་ཁག་ཅིག་གིས་བརྗོད་བྱུང་། གནས་ཚུལ་རྒྱས་པ་བཞུགས་སྒར་རྡ་རམ་ས་ལ་ནས་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་ནག་གིས་འདི་ལོ་སྤྱི་ཟླ་10་པ་གི་ཚེས་པ་17་ནས་18་ཀྱི་བར་ཉི་མ་གཉིས་ཀྱི་རིང་། རྒྱ་ནག་ནང་རྒྱལ་ཁབ་140་ལྷག་གི་འགོ་ཁྲིད་དང་སྐུ་ཚབ་སོགས་མགྲོན་འབོད་ཀྱིས། རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གི་རང་འདོད་དང་ཨུ་ཚུགས་ཀྱི་སྒོ་ནས་འབད་བརྩོན་ཆེན་པོ་བྱེད་བཞིན་པ། རྒྱུད་གཅིག་ལམ་གཅིག་གི་ལས་གཞི་འགོ་འཛུགས་ཀྱིས་ལོ་ངོ་10་ཐམ་པ་འཁོར་བ་གི་དགའ་སྟོན་ཚོགས་འདུ་ཟིག་འཚོགས་ཡོད་ཅིང་། དེ་ལ་རྒྱ་གར་གྱི་སྐུ་ཚབ་དེ་སྔ་སྤྱི་ལོ་2017་དང་19་བཅས་སུ་མཉམ་ཞུགས་མ་གནང་བ་བཞིན་དུ། ད་ལན་ཡང་ཡང་བསྐྱར་མཉམ་ཞུགས་གནང་མེད་པ་མ་ཟད། རྒྱ་ནག་གིས་པ་ཀི་སི་ཐན་དང་རྒྱ་ནག་གི་དཔལ་འབྱོར་ཚོང་ལམ་གྱི་ཐོག་ཨ་སྒོར་ཐེར་འབུམ་60་གི་འགྲོ་སོང་བཏང་སྟེ་ཀ་ཤི་མིར་གྱི་ས་ཁོངས་སུ་འཛུགས་སྐྲུན་བྱས་ཡོད་པས། རྒྱ་གར་རྒྱལ་ས་ལྡི་ལི་གི་ནང་གི་རྟོག་ཞིབ་ཐེབས་རྩ་ཁང་གི་རྒྱ་ནག་ཉམས་ཞིབ་པ་ཀར་པིད་མན་ཁི་ཀར་ལགས་ནས། རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་འཆར་དེ་རྒྱ་གར་གྱི་ས་ཁོངས་བདག་དབང་གི་གནད་དོན་དང་འབྲེལ་བ་ཡོད་པས། རྒྱ་གར་གྱི་སྐུ་ཚབ་རྒྱུད་གཅིག་ལམ་གཅིག་གི་ཚོགས་འདུ་ལ་བསྐྱར་དུ་མ་ཞུགས་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག། India's opposition to BRI is on two counts. Firstly, the issue of territorial sovereignty. ཁོང་གིས་དཔེར་ན་རྒྱ་ནག་དང་པ་ཀི་སི་ཐན་གྱི་དཔལ་འབྱོར་སྐྱེལ་འདྲེན་གྱི་ལམ་ཁ་དེ་ཀ་ཤི་མིར་གྱི་ནང་འཁེལ་ཡོད་ཁར། རྒྱལ་ཁབ་དེ་གཉིས་ཀྱིས་ས་ཁོངས་དེ་ཁུལ་ཁྲིམས་འགལ་གྱི་སྒོ་ནས་བདག་བཟུང་བྱས་ཡོད་པ་དང་། རྒྱ་གར་གྲོས་ཚོགས་ཀྱིས་ཀྱང་རྒྱ་གར་གཞུང་གིས་ལངས་ཕྱོགས་འདི་བསྐྱར་དུ་འཛིན་དགོས་པ་གི་གྲོས་ཆོད་བཞག་ཡོད་པ་སྟེ། མདོར་ན་རྒྱ་གར་རྒྱལ་ཁབ་ཀྱི་བདག་དབང་དང་ས་ཁོངས་ཀྱི་བདག་དབང་ལ་འབྲེལ་བ་ཡོད་པར་བརྟེན། རྒྱ་ནག་གི་རྒྱུད་གཅིག་ལམ་གཅིག་ལ་རྒྱ་གར་གྱིས་སྔ་ཕྱི་བར་གསུམ་དུ་ཁ་གཏད་གནང་ཡོད་པའི་མུར། མ་འོངས་པར་ཡང་རྒྱ་གར་གྱི་ལངས་ཕྱོགས་ལ་འགྱུར་བ་གཏོང་གི་མ་རེད་འདོད་ཅེས་འགྲེལ་བརྗོད་གནང་གི་འདུག། རྒྱ་ནག་གཞུང་གིས་ཡུ་རོབ་ནང་དུའང་རྒྱུད་གཅིག་ལམ་གཅིག་གི་ལས་འཆར་ཤུགས་ཆེ་སྤེལ་ཐབས་བྱེད་བཞིན་པ་ཡིན་ནའང་། རྒྱ་ནག་གི་ལས་འཆར་དེས་དམངས་གཙོ་དང་ཁྲིམས་ཀྱི་དབང་སྒྱུར། འགྲོ་བ་མིའི་ཐོབ་ཐང་སོགས་ལག་བསྟར་ལ་དོ་ཕོག་ཆེན་པོ་འགྲོ་ཉེན་ཡོད་པར་བརྟེན། ཡུ་རོབ་རྒྱལ་ཁབ་ཚོས་དོགས་འདྲོག་ཤུགས་ཆེ་གནང་གི་ཡོད་པ། ཡུ་རོབ་དང་རྒྱ་ནག་ཉམས་ཞིབ་པ་ཨན་ན་ཧྥ་རན་ཛི་ལགས་ནས་འགྲེལ་བརྗོད་གནང་དོན། Influence around and also to impose an alternative governance model which seeks ཡུ་རོབ་ནང་རྒྱུད་གཅིག་ལམ་གཅིག་ནི་ཞི་ཅིན་ཕིང་གིས་འཛམ་གླིང་སྤྱི་ལ་རྒྱ་ནག་གི་ཤུགས་རྐྱེན་སྤེལ་བའི་ལག་ཆ་དང་། ས་མཚམས་ཆབ་སྲིད་འཐབ་རྩོད་དང་འབྲེལ་བ་ཡོད་པར་སེམས་ཁྲལ་གནང་གི་ཡོད་ཁར། ལས་འཆར་འདི་ལ་བརྟེན་ནས་རྒྱ་ནག་གིས་སོ་སོའི་རྒྱལ་ཁབ་ཀྱི་ལམ་སྲོལ་རྒྱལ་ཁབ་གཞན་གྱི་ཐོག་ཇེ་ཆེར་སྤེལ་ཏེ། ཡུ་རོབ་ནང་དུའང་ཁྲིམས་ཀྱི་དབང་སྒྱུར་གྱི་ཕྱི་གསལ་ནང་གསལ་དང་དམངས་གཙོ། འགྲོ་བ་མིའི་ཐོབ་ཐང་བཅས་ལ་དོ་ཕོག་འགྲོ་ཉེན་མཐོང་སྟེ་དོགས་འདྲོག་སློང་གི་ཡོད་པ་གི་སྐོར་འགྲེལ་བརྗོད་གནང་སོང་། རྒྱ་ནག་གིས་རྒྱུད་གཅིག་ལམ་གཅིག་གི་ནང་རྒྱལ་ཁབ་མང་བོར་བུ་ལོན་གཡར་ཏེ་ཆབ་སྲིད་ཀྱི་ཁེ་ཕན་ལེན་པ་དང་། བུ་ལོན་གྱི་སྙི་ལ་ཚུད་བཅུག་པ་སོགས་བྱེད་བཞིན་པ་མ་ཟད། ལས་འཆར་དེ་འབྲེལ་ལྐོག་ཟ་རུལ་སུངས་ཚབས་ཆེན་ཡོང་གི་ཡོད་པ་སོགས། རྒྱ་གར་གྱི་རྒྱ་ནག་ཉམས་ཞིབ་པ་ཨ་དིར་བྷི་རར་ལགས་ནས་འགྲེལ་བརྗོད་གནང་གི་འདུག། Projects which lead to corruption. And we've seen some cases of corruption with local རྒྱ་ནག་གིས་འཛམ་གླིང་གི་ས་ཆ་ཁག་ཅིག་ཏུ་འཁོར་ལམ་དང་ལྕགས་ལམ་སོགས་བསྐྲུན་ཡོད་པ་དངོས་ཡོད་གནས་ཚུལ་ཡིན་ནའང་། ཡུལ་ལུང་དེ་ཚོའི་ཕུགས་རྒྱང་རིང་བོའི་ཆ་ནས་ཆབ་སྲིད་ཀྱི་ཕམ་ཁ་ཉོས་ཡོད་པ་དང་། རྒྱུད་གཅིག་ལམ་གཅིག་ལ་གྲུབ་འབྲས་སྨིན་ཡོད་མེད་བྱ་རྒྱུ་ད་ཆ་སྔ་དྲགས་ཏེ་རྙོག་གླེང་གི་ངོ་བོ་ཟིག་ཏུ་ལྷག་ཡོད། རྒྱ་ནག་གི་སྒྲོམ་གཞི་ལ་སྐྱོན་ཆག་ཆེན་པོ་ཡོད་པའི་ལས་འཆར་འདི་འབྲེལ་གྱི་ལྐོག་ཟ་རུལ་སུངས་གང་སར་ཐོན་བཞིན་པ་སོགས་ཀྱིས། ལས་འཆར་ཆུང་ཁག་ཚུན་ཆད་ཀྱི་ནང་ལྐོག་ཟ་འབྱུང་གི་ཡོད་པ་གི་སྟབས་ཀྱིས། རྒྱ་ནག་གི་ལས་འཆར་འདི་ལ་གྲུབ་འབྲས་ཐོབ་ཡོད་མེད་བྱ་རྒྱུ་མགོ་རྙོག་ཡིན་པ་འགྲེལ་བརྗོད་གནང་སོང་། རྒྱ་ནག་གཞུང་གིས་ཨ་རིའི་སྒོར་མོ་ཐེར་འབུམ་240་ལྷག་གི་མ་རྩ་བཙུགས་ཏེ། འཛམ་གླིང་གང་སར་ཡར་རྒྱས་འཛུགས་སྐྲུན་དང་ཚོང་ལམ་བཟོ་སྐྲུན་གྱི་ཁ་གཡང་སྒྲོག་བཞིན། རྒྱུད་གཅིག་ལམ་གཅིག་གི་ལས་འཆར་དྲིལ་བསྒྲགས་ཤུགས་ཆེ་བྱེད་བཞིན་པ་མ་ཟད། རྒྱ་ནག་ནང་ད་ཐེངས་ལས་འཆར་འདི་འགོ་འཛུགས་ཀྱིས་ལོ་འཁོར་10་འཁོར་བ་གི་དགའ་སྟོན་གྱི་ཐོག་ཨུ་རུ་སུའི་སྲིད་འཛིན་ཕུ་ཊིན་དང་ཨེ་ཤ་དང་ཨ་རབ་སོགས་ཀྱི་འགོ་ཁྲིད་མང་དག་ཅིག་མཉམ་ཞུགས་བྱས་ཡོད་ནའང་། ཨ་མི་རི་ཁ་དང་ཡུ་རོབ། རྒྱ་གར་སོགས་དམངས་གཙོ་དང་རང་དབང་ལྡན་པ་གི་རྒྱལ་ཁབ་ཁག་གི་སྲིད་འཛིན་དང་སྲིད་བློན་ཕལ་ཆེར་བ་མཉམ་ཞུགས་གནང་མེད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་སུ་ཡོད་པའི་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱིས་རྒྱ་གར་གྱི་མཐོ་སློབ་ཁག་ནང་བོད་དོན་གོ་རྟོགས་ཀྱི་ལས་འགུལ་སྤེལ་བཞིན་འདུག་ཕྱི་ཟླ་10་པའི་ཚེས་16་ནས་18་བར་ཉིན་གྲངས་གསུམ་རིང་རྒྱ་གར་གྱི་ཨུ་ཏར་པར་དེཤ་མངའ་སྡེའི་ནང་རྟེན་གཞི་བྱས་པའི་མཐོ་སློབ་ཆེ་ཁག་བཞིའི་ནང་འཕགས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་གི་འབྲེལ་ལམ་དང་། ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས། དེ་བཞིན་རྒྱ་ནག་དམར་ཤོག་གཞུང་གིས་བོད་བཙན་བཟུང་བྱས་པའི་དངོས་ཡོད་གནས་སྟངས་སོགས་བོད་དོན་གོ་རྟོགས་ཀྱི་ལས་འགུལ་སྤེལ་བཞིན་ཡོད་པ་དང་། འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་འབྲེལ་མཐུད་འགན་འཛིན་ཐུབ་བསྟན་རིག་འཛིན་ལགས་ཀྱིས་གོ་རྟོགས་ལས་འགུལ་སྤེལ་བའི་སྐབས་རྒྱ་གར་བ་1/4་ཙམ་གྱིས་བོད་དེ་རྒྱ་ནག་གིས་བཙན་བཟུང་བྱས་པའི་རྒྱལ་ཁབ་ཅིག་ཡིན་པ་ཤེས་རྟོགས་ཙམ་ལས། བོད་ཀྱི་གནད་དོན་ཐད་གཏིང་ཟབ་ཤེས་མཁན་ཉུང་ཤས་ལས་མེད་པའི་ཚོར་བ་བྱུང་བ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་བྱུང་། ཕྱི་ཚེས་16་ཉིན་སྟོན་པ་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ཡུལ་རྩྭ་མཆོག་གྲོང་གི་བུདྡྷ་མཐོ་སློབ་ཏུ་དགེ་ལས་སློབ་ཕྲུག་རྣམས་ལ་བོད་དོན་གོ་རྟོགས་ཀྱི་ལས་འགུལ་སྤེལ་བ་དང་། ཕྱི་ཚེས་18་ཉིན་ཨུ་དིད་ནཱར་ཡན་མཐོ་སློབ་ཏུ་བོད་དོན་གོ་རྟོགས་ཀྱི་ལས་འགུལ་སྤེལ་འདུག། འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་གོ་སྒྲིག་འོག་ཁ་སྔོན་ཕྱི་ཟླ་8་པའི་ནང་རྒྱ་གར་ནུབ་བེང་གཱལ་མངའ་སྡེ་ནང་ཆགས་པའི་རྡོ་རྗེ་གླིང་དུ་ས་གནས་རྒྱ་གར་གྱི་ཡུལ་མི་དང་བོད་པའི་ས་གནས་འགོ་འཛིན་སོགས་མཉམ་ཞུགས་ཀྱིས་ཁུལ་དེར་ཧིན་བོད་མཛའ་འབྲེལ་ཚོགས་པའི་ཡན་ལག་གསར་པ་ཞིག་བཙུགས་ཡོད་པ་རེད། རྒྱ་ནག་གི་ཟི་ཁྲོན་ཏན་ཡང་གྲོང་ཁྱེར་ནང་གི་ས་གནས་ཤིག་ཏུ་དྲ་རྒྱ་དོ་དམ་པས་ཁྱིམ་ཚང་རེ་རེ་བྱས་ནས་མི་མང་གི་གནས་ཚུལ་བསྡུ་ལེན་བྱས་ཏེ། མི་མང་གིས་རྒྱལ་སྤྱིའི་སྐབས་དོན་ཆབ་སྲིད་ཀྱི་སྐོར་གླེང་མི་ཆོག་པ་བརྗོད་བཞིན་ཡོད་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་ལ་ས་གནས་ཀྱི་འབྲེལ་ཡོད་མི་སྣ་ལི་ཧོང་ཟེར་བ་ཞིག་གིས། ཁོང་ཚོའི་ས་ཁུལ་ཆུང་ཆུང་དེར་དྲ་རྒྱའི་དོ་དམ་པ་ཁྱིམ་ཚང་རེ་རེའི་ནང་གནས་ཚུལ་རྒྱུས་ལོན་བྱ་རུ་ཡོང་རྒྱུའི་བརྡ་ཁྱབ་སྤེལ་ཡོད་པ་མ་ཟད། མི་མང་གིས་དྲ་རྒྱའི་སྟེང་དུ་མགོ་སྐོར་འགོག་ཆེད་ཀྱི་མཉེན་ཆས་འཇོག་དགོས་པ་བཤད་དེ། དོན་དུ་ཁོང་ཚོས་དྲ་རྒྱར་ཞིབ་བཤེར་བྱེད་ཀྱི་ཡོད་པ་འགྲེལ་བརྗོད་བྱས་བྱུང་། ད་དུང་དྲ་རྒྱའི་དོ་དམ་པ་ཚོས་ཕྱི་ཕྱོགས་ཀྱི་WhatsApp་དང་ངོ་དེབ། Twitter་སོགས་ཕྱིའི་དྲ་འཕྲིན་ཁག་ལ་བལྟས་མི་ཆོག་པ་དང་། ཧ་མ་སི་དང་ཨི་སི་རལ་གྱི་འཐབ་འཁྲུག་མི་གླེང་བ། ཕྱི་ཕྱོགས་ཀྱི་འཐབ་འཁྲུག་སྐོར་གྱི་གླེང་སློང་མི་བྱེད་པ། སྤྱི་བསྡུར་མི་བྱེད་པ། སྐད་ཆ་མི་བཤད་པ། བཟང་ངན་མི་གླེང་བ་བཅས་བྱ་དགོས་པའི་སྐོར་གྱི་བཀའ་ཁྱབ་བཏང་ཡོད་པ་བརྗོད་བྱུང་། རྒྱ་གར་ལྷོ་ཕྱོགས་མེ་སོར་གཙུག་ལག་སློབ་གཉེར་ཁང་དུ་བོད་རིགས་སློབ་མ་ཚེ་དབང་མཚམས་གཅོད་ལགས་སུ་རིགས་རྫས་རིག་པའམ་Genetic Studies་གཙུག་ལག་རབ་འབྱམས་པའི་སློབ་ཚན་གྱི་ནང་གསེར་གྱི་རྟགས་མ་ཐོབ་འདུག། དེ་ནི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཞིག་ཡིན་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་བྱུང་། རྒྱ་གར་ལྷོ་ཕྱོགས་ནས་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཟླ་བ་འདིའི་ཕྱི་ཚེས་18་ཉིན་རྒྱ་གར་ལྷོ་ཕྱོགས་མཱི་སུར་གྲོང་ཁྱེར་ནང་ཡོད་པའི་གྲགས་ཆེ་བའི་མཱི་སུར་གཙུག་ལག་སློབ་ཁང་གི་བསླབ་པ་མཐར་སོན་པའི་དགའ་སྟོན་རྟེན་འབྲེལ་མཛད་སྒོ་ཐེངས་103་གྱི་ཐོག་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་གྲོང་སྡེ་ཨེན་ནས་ཡིན་པ། ཚེ་དབང་མཚམས་གཅོད་ལགས་ཀྱིས་ཕྱི་ལོ་2020་ནས་22་ལོའི་བར་ལོ་གཉིས་ཀྱི་རིང་རིགས་རྫས་རིག་པའམ་Genetics་ཐོག་གཙུག་ལག་རབ་འབྱམས་པར་ལོ་གཉིས་ཀྱི་རིང་རྒྱུགས་སྤྲོད་ཁག་བཞི་བཏང་བ་ཚང་མ་དང་། དེ་ནང་བཞིན་ཁོང་གི་འཛིན་གྲོགས་སློབ་མ་40་ཡོད་པ་ཚང་མའི་ནང་ནས་ཡིག་རྒྱུགས་གྲུབ་འབྲས་རྩེ་ཕུད་ཀྱིས་གསེར་གྱི་གཟེངས་རྟགས་ཐོབ་གནང་སོང་ལ། སྐབས་དེར་ཁོང་གིས་དགའ་ཚོར་དང་སྦྲགས་འགྲེལ་བརྗོད་འདི་ལྟར་གནང་བྱུང་། ད་འདི་ང་གཟེངས་རྟགས་ཐོབ་པ་འདི་ལ་དཔེ་དགའ་བོ་བྱུང་སོང་ར། ཨ་ནི་འདིའི་རྒྱུ་མཚན་གཙོ་བོ་འདི་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན། ཨ་ནི་ང་ཚོ་བོད་མི་སྒྲིག་འཛུགས། ཨ་ནི་ང་ཚོ་རྒྱ་གར་གཞུང་ཕ་མ་གཉིས། ཨ་ནི་ཕ་མ་གཅིག་ངའི་སྤུན་ཀྱག་ཅོ་ཅོ་ཨ་ཅག་ལགས་ཡོད་ར། ཁོ་རང་ཚོ་གིས་དཔེ་ང་ལ་རྒྱབ་སྐྱོར་ཡག་པོ་བྱུང་མྱོང་ར། ཨ་ནི་དེ་མ་ཟད་ང་རང་ཡིན་ནའི་ཨུ་ཚུགས་ཚ་བོ། ང་སྡུག་རུས་ཚ་བོ་ང་བྱེད་ཡས་ཡིན་ལབ་ནས་ང་འདི་འདྲའི་དཔེ་འདི་ཚ་བོ། ཨ་ནི་ཨིན་ཇི་སྐད་ལ་ཨེམ་བི་ཤེས་དཔེ་ཡོད་ར། འོ་འདི་གི་རེད་བསམ་གི་འདུག། ཚེ་དབང་མཚམས་གཅོད་ལགས་སུ་མཱི་སུར་གཙུག་ལག་སློབ་ཁང་གི་རིགས་རྫས་རིག་པའི་སྡེ་ཚན་ཐོག་མར་གསར་འཛུགས་གནང་མཁན་དགེ་རྒན་ཆེན་མོ་གསུམ་གྱི་དྲན་རྟེན་གསེར་གྱི་གཟེངས་རྟགས་གསུམ་ཀ་ཁོང་ལ་ཐོབ་གནང་ཅིང་། ཁོང་ལ་ཡིག་རྒྱུགས་གྲུབ་འབྲས་དེ་དག་ཐོབ་ཡས་དེ་ནི་གཙོ་བོ་ཁོང་ཆུང་དུས་ནས་སློབ་སྦྱོང་ལ་དོ་དབྱིངས་ཀྱི་གོམས་གཤིས་ཡོད་པའི་ཐོག་ཁོང་གིས་སློབ་སྦྱོང་བྱས་པའི་རིགས་རྫས་རིག་པའི་སློབ་ཚན་ལ་ཁོང་རང་སློབ་སྦྱོང་བྱ་རྒྱུར་སྤྲོ་སྣང་ཡོད་པ་སོགས་ཀྱི་རྒྱུ་མཚན་ལ་བརྟེན་ནས་གྲུབ་འབྲས་དེ་དག་ཐོན་པ་ཞིག་ཡིན་པ་བརྗོད་བྱུང་། མ་སི་ཊར་ལ་དང་པོ་ང་སེ་མི་སི་ཊར་དང་པོ་ལ་ཨང་ཀི་དང་པོ་སླེབས་ད་འདི་ངས་སླེབས་ཡ་བསམ་ར། ད་ཨ་ལ་ད་ཡིན་ད་དང་པོ་སླེབས་སོང་། ད་གཉིས་པ་བི་ངེད་ཀྱིས་ཨེ་འདྲ་འབད་རྩོལ་ཅིག་བྱེད་ཐུབ་ས་རེད་ལབ་ར། ཨ་ནི་གཉིས་པ་ལེན་གསུམ་པ་ལེན། ཨ་ནི་འོན་ཏེ་སེ་མི་སི་ཊར་བཞི་ཀ་ང་ཨང་ཀི་དང་པོ་སླེབས་ར། ཨ་ནི་འོན་ཏེ་ལེན་དེ་རྒྱུ་མཚན་གཙོ་བོ་དེ་ང་རང་ཇེ་ནེ་ཊིག་སི་ཕིལ་ཌི་ལ་དཔེ་ཨིན་ཊ་རེ་སི་ཊི་ཡོད་ར། དོ་སྣང་དཔེ་ཡོད་ར། ཨ་ནི་འོན་ཏེ་གི་རྒྱུ་མཚན་གྱིས་རེད་བསམ་གྱི་འདུག། གཞན་ཡང་ཁོང་གིས་མ་འོངས་སོན་རྩ་བོད་རིགས་ན་གཞོན་རྣམས་ལ་སྐུལ་མ་གནང་ཡ་ལ་བོད་ཕྲུག་ཚོས་སོ་སོའི་མ་འོངས་མདུན་ལམ་དང་འབྲེལ་བའི་སློབ་ཚན་འདེམས་སྒྲུག་བྱེད་སྐབས་སོ་སོའི་དོ་དབྱིངས་ལ་གཞིགས་པའི་འདེམས་སྒྲུག་དགོས་ཤིང་། དེ་ཡང་དེང་དུས་སྤྱི་ཚོགས་ཀྱི་དགོས་མཁོ་དང་འཚམ་པའི་སློབ་སྦྱོང་བྱ་རྒྱུ་གལ་ཆེན་པོ་ཡིན་པའི་སྐུལ་མ་གནང་གི་འདུག། བོད་པ་ཕྲུ་གུ་ག་ལ་ཡ་ལབ་ན་གཅིག་རང་ལ་སྟབས་མ་བདེ་ལབ་ཡ་འདི་ར། ཨ་འདི་སློབ་ཚན་ཁག་སློབ་ཚན་འདྲ་མི་འདྲ་ར། ཚན་རིག་ནང་ལོགས་ཚན་རིག་མ་ཟད་སློབ་ཚན་གཞན་པ་དེ་ཚོ་ལ་བི་ནང་ལོགས་ལ་འདྲ་མི་འདྲ་ཡོད་ར། དཔེ་ཚན་རིག་ལ་བི་ཨ་ནི་འདྲ་མི་འདྲ་ཡོད་རེད་ལབ། ཨ་ནི་འོན་ཏེ་འདྲ་མི་འདྲ་ལ་ལྟ། ཨ་ནི་ག་འདི་ད་ལྟ་འཛམ་གླིང་ལ་ཡར་རྒྱས་འགྲོ་དེ་འདུག་འོན་ཏེ་ལ་དོ་སྣང་མང་བ་སྤྲད་ན་ཨ་ནི་ཡག་པོ་ཡོད་རེད་བསམ་གྱི་འདུག། ཚེ་དབང་མཚམས་གཅོད་ལགས་ནས་ཕྱི་ལོ་1998་ལོར་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་སུ་སྐྱེས་ཏེ་འཚར་ལོངས་བྱུང་བ་ཞིག་ཡིན་པ་དང་། ཁོང་ཆུང་དུས་ཕ་མ་དང་གཅེན་པོ་དང་གཅེན་མོ་ཚོའི་ལམ་སྟོན་འོག་སློབ་སྦྱོང་ལ་དོ་དབྱིངས་ཀྱིས་ཡིག་རྒྱུགས་གྲུབ་འབྲས་རྩེ་ཕུད་ཀྱི་གྲས་ཤིག་ཡིན་ཅིང་། ཁོང་ད་ལྟའི་ཆར་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་ནང་ཡོད་པའི་གྲགས་ཆེ་བའི་རིགས་རྫས་དཔྱད་ཞིབ་བཟོ་ཚོང་ཁང་མེ་ཇི་ནོ་མི་ནང་ཉམས་གསོ་གི་ལས་དོན་གཉེར་བཞིན་ཡོད་ཅིང་། ད་དུང་ཁོང་ནས་མ་འོངས་པར་མུ་མཐུད་སློབ་སྦྱོང་བྱས་ཏེ། སྤྱི་ཚོགས་ཀྱི་ནང་ཞབས་ཞུ་བསྒྲུབ་རྒྱུའི་འདུན་པ་དང་དམིགས་ཡུལ་ཡོད་སྐོར་འགྲེལ་བརྗོད་གནང་བྱུང་། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་བློ་བཟང་དགེ་ལེགས་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེའི་ནང་། ཕྱི་ལོ་2023་ལོ་ཡི་ཕྱི་ཟླ་5་པའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མང་ཚོགས་ལ་ཡང་མཇལ་ཁ་གནང་བའི་སྐབས། དེང་གི་འཛམ་གླིང་ནང་འགྲོ་བ་མི་ཕན་ཚུན་དབར་གསོད་རེས་གཏོང་བཞིན་པའི་དུས་སྐབས་འདིར། བོད་ཀྱི་ཆོས་དང་རིག་གཞུང་བཟང་པོ་དེ་དག་གིས་བྱམས་བརྩེ་ལྡན་པའི་འཛམ་གླིང་ཞིག་བསྐྲུན་པར་ཕན་ཐོགས་ཡོད་པ་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག། དངོས་གནས་དྲང་གནས་ཀྱི་སེམས་པ་བཟང་པོ་བྱེད་ཡ། ཀུན་ལ་ཕན་སེམས་བྱེད་ཡ། ལྷག་དོན་ཉམ་ཐག་པོ་ཚོ་ལ་ཡ་རོགས་བྱེད་ཡ། ད་དེ་ང་ཚོ་བོད་པའི་རིག་གཞུང་ཆགས་བསྡད་ཡོད་རེད། གོམས་གཤིས་ཆགས་བསྡད་ཡོད་རེད། དཔེར་ན་ང་ཚོ་བོད་པ་ཆུང་ཆུང་སྒང་ནས་ཨེ་ནི་ཕ་མས་སྤུ་གུ་ལ་ཡ་འབུ་མ་གསོད་ཟེར་ནས་ང་ཚོ་ཆུང་ཆུང་སྒང་ནས་བཤད་བསྡད་ཀྱི་རེད་བ། ར། ཅིག་སྤུ་གུ་ཆུང་ཆུང་སྒང་ནས་སྲོག་གཅོད་ཟེར་དེ་ང་ཚོས་ཅིག་མ་རུང་པ་ཅིག་དང་མ་འོས་པ་ཅིག་ལ་ང་ཚོ་ཆུང་ཆུང་སྒང་ནས་མཐོང་བསྡད་ཀྱི་ཡོད་རེད། དེ་ང་ཚོ་བོད་པའི་གོམས་གཤིས། དངོས་གནས་དྲང་གནས་ཀྱི་རིག་གཞུང་ཅིག་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་མིག་དཔེ་བསྟན་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོས་དེ་བོད་ཀྱི་ཆོས་དང་རིག་གཞུང་ཟེར་ནས་ཅིག་དཔེ་སྐད་ལོག་རུ་བརྒྱབ་བསྡད་ཡ་དེ་བོད་པའི་གོམས་གཤིས་དེ་ཅིག་བརྩེ་བ་བྱེད་ཡ་ཅིག་དང་གཞན་ལ་འབུ་ཚུན་ཆད་ལ་ཡ་གནོད་པ་མ་བྱེད་ཡ་ཅིག་གི་གོམས་གཤིས་ཡོད་བསྡད་པ་དེ་འཛམ་བུ་གླིང་འདི་སྒང་ལ་ཕན་ཐོགས་འདུག་ག། འཛམ་བུ་གླིང་འདི་སྒང་ལ་འབུ་སྲིན་ལ་ཡ་གི་བརྩེ་བ་མེད་པའི་ཐོག་ལ་ཨེ་ནི་མི་དང་མི་ནང་ཚགས་རྒྱག་རེས་བརྒྱབ་ནས་ཨེ་ནི་དམག་དཔུང་མེ་མདའ་འཁྱེར་ནས་ཨེ་ནི་གང་ལྟར་གཅིག་གིས་གཅིག་གི་གསོད་རེས་གཏོང་ཡ་དེ་ད་འཛམ་བུ་གླིང་གི་གོམས་གཤིས་སུ་ཆགས་བསྡད་ཡོད་རེད་བ། བྱས་ཙང་ང་རང་ཚོ་ཚང་མ་ལོག་ང་རང་ཚོ་ཕ་མེས་ནས་མར་གོམས་གཤིས་ཅིག་ཡོད་བསྡད་པ། ཅིག་འབུ་སྲིན་ཚུན་ཆད་ལོག་ལ་ཡ་གནོད་པ་མ་བྱེད་ཡག་གི་ང་ཚོ་གོམས་གཤིས་ཡོད་བསྡད་པ་འདི་རྩ་ཆེན་པོ་ཞེ་དྲག་རེད་ཤག། གོམས་གཤིས་འདི་ག་ལེ་ག་ལེ་ལ་འཛམ་བུ་གླིང་སྒང་ལ་ཡ་ཆོས་ལ་དད་པ་བྱས་དང་མ་བྱས་ཟེར་དེ་སོ་སོ་རང་དབང་རེད། གང་ལྟར་སྲོག་གཅོད་མ་བྱེད་ཡ། འབུ་སྲིན་ཚུན་ཆད་ལོག་ལ་ཡ་བོད་ཀྱི་འཚེ་བ་མ་བྱེད་ཡ་འདི་ང་ཚོ་བོད་པའི་ད་གོམས་གཤིས་ཅིག་ཡོད་བསྡད་པ་འདི་འཛམ་བུ་གླིང་སྒང་ལ་ཕར་ག་ལེ་ག་ལེ་ལ་ཁྱབ་སྤེལ་རུ་བཏང་ཐུབ་པ་ཞིག་འདི་ང་ཚོ་བོད་པའི་ལས་འགན་ད་ཤེས་སོང་། ད་ལྟ་སྐབས་སུ་བབ་པ་བོད་ཀྱི་གནས་སྟངས་དེ་ད་ཐབས་སྐྱོ་པོ་ཞིག་སྒང་ལ་བསྡད་བསྡད་པ་རེད་དེ། ཡིན་ནའི་ད་རྒྱ་ནག་ལ་དེང་སང་འགྱུར་བ་ཞིག་འགྲོ་བསྡད་ཀྱི་འདུག་བ། ནང་པའི་ཆོས་དད་ལ་ཡང་དོ་སྣང་བྱེད་མཁན་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་མཁན་ཅིག་ཤེས་སོང་ཨ། དེ་དང་ཆབས་ཅིག་ཏཱ་ལའི་བླ་མ་ཟེར་དུས་ཙང་ནས་དགའ་མོས་བྱས་ཏེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ང་རང་ཚོ་བོད་པའི་ཆོས་དང་རིག་གཞུང་འདི་ང་ཚོ་བོད་པ་ཉུང་ཤས་ཤིག་གིས་བདག་པོ་རྒྱབ་བསྡད་ཡ་ཞིག་མིན་པ། འཛམ་བུ་གླིང་འདིའི་སྒང་གི་མི་ཚང་མ་ལོག་ལ་དངོས་གནས་བྱམས་བརྩེ་ལྡན་པ་ཅིག་གིས་ད་འཛམ་བུ་གླིང་ཅིག་བཟོ་ཐུབ་ཡ་ཅིག་གི་དེ་ང་ཚོ་ཚང་མའི་ལས་འགན་ཆགས་བསྡད་ཡོད་རེད། ཤེས་སོང་། ང་ཚོ་བོད་པ་ཚོས་དངོས་གནས་དྲང་གནས་ཀྱི་ཡ་རབས་སྤྱོད་བཟང་ཡོད་བསྡད་པ་དེ་ང་ཚོ་བོད་པའི་གོམས་གཤིས་དང་རིག་གཞུང་རེད་ལ། དེ་ང་ཚོ་བདག་པོ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་ཤག། རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོར་བཞུགས།